ལེའུ་གསུམ་པ། ཇོ་སེར་པོ་ཐོ་མཇལ་བྱས་པ། སྐལ་བ་བཟང་བོའི་བྱིན་རླབས། ལེ་ཚན་32པ། ཕྱུ་བོ་དྲིན་ཆེན་དོན་དུ་ལྷ་སར་མཇལ་དུ་འགྲོ་རྒྱུ། ངེད་ཚོ་ཆུ་ཁ་མའི་དགོན་ནང་དུ་ཡོད་དུས། ཉིན་ཞིག་ལ་ཕ་དྲིན་ཅན་དང་ཨ་བོ་འཇའ་པེ་ངེད་གསུམ་རྒྱ་ར་ནང་གི་རྩྭ་སྔོན་ཐོག་ཏུ་བསྡད་ནས་བཟའ་འཐུང་བྱེད་བཞིན་ཡོད། ཁྱི་གུ་ནག་དེས་ངའི་རྩིབ་ནས་རུས་པ་ཞིག་མུར་ནས་བསྡད་ཡོད། དེ་དུས་ཕ་དྲིན་ཅན་གྱིས། འཇའ་ཁོ། ནུས་པ། ད་ཁྱེད་གཉིས་མ་དྲིན་ཅན་དང་། ཨ་ཁུ། ཨ་མྱེས་ཚོ་ཤི་ནས་ལོ་ལྔ་དྲུག་འགོར་སོང་ནི་རེད། དེའི་ཚེ་ཁྱེད་གཉིས་ལོ་ཆུང་ནས་ངེད་ཚོ་ཆོས་དགེ་རེ་བྱེད་ས་གང་ནས་ཡང་ཐོན་ཡོད་ནི་མ་རེད། ད་ནི་ཁྱོད་གཉིས་ལག་ཆགས་ཡོད་གི། འགྲོ་ཐུབ་གི། ངེད་ཆ་ག་ད་ལོ་ལྷ་སར་འགྲོ་རྒྱུ། ཟེར་བར་ཨ་བོ་འཇའ་པེ་ངེད་གཉིས་ཧ་ཅང་དགའ་སོང་། ལྷ་ས། ལྷ་ས། ངའི་རྣ་བའི་མི་སྐད་གོ་བ་ནས་དུས་ནམ་ཡང་ཡང་ནས་ཡང་དུ་གོ་བ་ནི་ལྷ་ས། གཙང་ཉི་མ་ལྷ་ས་ཟེར་བ་འདི་ཡིན། ངའི་སེམས་ངོ་ཟིན་པ་ནས་རྨི་ལམ་ནང་དུ་ཐེངས་མང་ལྷ་ས་རུ་འགྲོ་བ་རྨིས་སོང་། ལྷ་སར་སོང་ནས་ཇོ་བོ་མཇལ་བ་ནི་ང་ཡི་འགྱུར་མེད་ཀྱི་རེ་བ་དང་རྨི་ལམ་ཡིན། ད་ནི་ང་རང་ལོ་6ལ་ཐོན་རན་ཡོད་པས་རྟ་ཁེར་བཞོན་ཐུབ་ལ་རྐང་ཐང་དུ་ཡང་འགྲོ་ཐུབ། ད་མི་འགྲོ་ནམ་ཞིག་ལ་འགྲོ་རྒྱུ། དེ་རིང་ཕ་དྲིན་ཅན་དང་ཨ་བོ་འཇའ་པེ་གཉིས་ཀྱིས་ལྷ་ས་འགྲོ་བ་ཐག་བཅད་རྗེས། ང་རང་དགའ་ནས་ཉིན་མཚན་མང་བོར་གཉིད་ཡག་པོ་ཞིག་མ་ཡོང་། ཉིན་དཀར་མི་ཆེ་ཆུང་སུ་ལ་ཐུག་ན། ངེད་ཚང་ལྷ་ས་འགྲོ་རྒྱུ་ཡིན། ཟེར་ནས་བཤད། མཚན་མོ་རྨི་ལམ་ནང་དུ་ལྷ་སར་འགྲོ་བ་རྨིས། དེའི་ཉིན་དཀར། ངེད་ཚང་གི་ཁྱིམ་མཚེས་རུ་རོགས་དང་དགའ་ས་ཡག་གྲོགས་མང་བོ་ཡོང་ནས། ངེད་ཚོ་ལ་མར་ཆུར་སོགས་ལྷ་ས་འགྲོ་དུས་བྲོ་ཁ་ཡིན་ཟེར་ནས་སྦྱིན་འདུག་ལ། ལ་ལས་ད་རུང་དངུལ་དཀར་བོ་ཆ་རེ་སྦྱིན་འདུག་ཕ་དྲིན་ཅན་གྱི་ཨ་ཞང་རྒྱ་འཁོར་གྱི་སྨད་གཡོགས་ཀྱིས་ང་ལ་སློག་པ་བཟོས། ན་ནིང་ཕ་དྲིན་ཅན་གྱི་བླ་བྲང་ནས་དཀར་ཡོལ་ཆུང་ཆུང་བརྩེགས་རིམ་མཐོན་པོ་ཅན་སྒམ་གང་ཉོས་ཡོད་ལ། སྒམ་གང་ལ་དཀར་ཡོལ་100ཙམ་ཡོད། ཡང་བླ་བྲང་ཁ་མོག་ཁྲ་རིང་རྒྱ་ཟི་མ་ཤོག་སྒམ་དོ་ཉོས་ཡོད་ལ། ཤོག་སྒམ་གང་གི་ནང་དུ་ཁ་མོག་200ཙམ་ཡོད། ཕ་དྲིན་ཅན་སྔོན་ལ་ལམ་ཁྲིད་བྱས་ནས་ལྷ་སར་ཐེངས་གཉིས་འགྲོ་མྱོང་། ཁོས་ལྷ་ས་ནས་དཀར་ཡོལ་ཆུང་བ་འདི་དང་ཁ་མོག་གི་གོང་དཔེ་མེད་ཁུག་ནི་རེད། ཟེར་ལ། ཁོ་ད་རུང་ཤ་ཡི་ཁྲག་ར་སྐམ་པོ་ཐོད་པ་འབྱར་མ། རྒྱ་ལག་ཞིག་ཡོད་པས་ལྷ་ས་ཐོན་ན་བོའུ་ཞིག་ཉོ་དགོས་ཟེར། ཨ་བོ་འཇའ་པེས་དགོན་པའི་ཕོགས་བརྒྱབ་པའི་དངུལ་སྒོར་20ཡོད་པ་ཕ་དྲིན་ཅན་གྱི་ལག་ཏུ་བཞག་ཕ་དྲིན་ཅན་ལ་དངུལ་སྒོར་50ནང་ཡོད་ཟེར། ད་ནི་ངེད་ཚོ་ལྷ་སར་འགྲོ་བའི་གྲ་སྒྲིག་བྱས་ཚར་ལ། བྲོ་ཁ་ནི་སྔ་བ་ནས་སྲན་རྩམ་རྒྱུ་སྐེད་ཙམ་ཉོས་ཡོད། ཕྱུ་ར་རྒྱ་ཆུང་གང་དང་མར་རྒྱ་མ་50ཙམ་ཡོད། ད་རུང་ཕྱེ་དང་ཀ་མིན་ཆག་པ་ཆ་རེ་ཡོད། ཕུབ་རྒྱུ་ནི་ལྭ་ནག་ཆུང་ཆུང་ཞིག་ཡོད། ཨ་ཞང་ཁུ་ཁྲག་གིས་རྟ་གཅིག་དང་གཡག་སྣ་གཉིས་གཡར། ངེད་ཚང་ལ་གཡག་སྣ་གསུམ་ཡོད་ལ། ད་རུང་ཕ་དྲིན་ཅན་གྱི་རྟ་རྒན་ཇོ་ལུ་ཡོད། ད་ནི་འགྲོ་ཆས་ཡོད་ཚད་ཚགས་ཚར། འོན་ཀྱང་། རི་ནང་ནས་འགྲོ་ཟེར་བའི་སྐད་བརྡ་ཡོང་རྒྱུ་མེད་པས་ཕ་དྲིན་ཅན་དང་རོགས་པ་འགའ་རེ་རི་ནང་དུ་ལྟ་རུ་བུད་སོང་། ཉིན་ལྔ་དྲུག་ཙམ་འགོར་རྗེས་ཕ་དྲིན་ཅན་གྱིས་ནག་ལྕགས་ལོ་ཉུང་ཞིག་ཁྲིད་ནས་ཐོན་ཡོང་། ནག་ལྕགས་དེ་ཁྱིམ་ལ་ཐོན་རྗེས་ཨ་བོ་འཇའ་པེ་ངེད་གཉིས་རིག་པ་ན། ཨོ་སྙིང་རྗེ། ཞི་ལུ་འདི་གཉིས་ཨེ་རེད། འདི་གཉིས་ཁོ་ཡིན་རྒྱུ་ར། ཟེར་ནས་ངའི་མགོ་ལ་བྱུག་ཞོར་དུ་ཁ་ཞིག་བཅད་སོང་། དེ་དུས་ཕ་དྲིན་ཅན་གྱིས། འཇའ་ཁོ། ནུས་པ། འདི་ཁྱེད་གཉིས་ཀྱི་ཨ་མྱེས་རེད། ངེད་ཚོར་རོགས་ཡེད་ནས་ལྷ་ས་འགྲོ་དགོས་ནི་རེད། ཟེར་བར། ང་རང་སེམས་ནས་དགའ་སོང་། ཕར་བལྟས་ན། མོ་ལོ་20ནང་ཡིན་འདྲ། སློག་པ་རྙིང་བ་ཞིག་གོན་ཡོད་ཅིང་ཁ་ངོ་འཛུམ་གྱིས་གང་ནས་སྐད་ཆ་བཤད་མཁན་ཞིག་རེད། མོའི་མིང་ལ་རི་ནེ་ཟེར། ཝ་ཝུན་རོ་ཡི་གླིང་སྐོར་ནས་ཡིན་ཟེར། ཉིན་དེ་ནས་བཟུང་མོ་ངེད་ཕ་བུ་གསུམ་དང་མཉམ་དུ་སྐྱིད་སྡུག་མཉམ་མྱོང་བྱས་ནས་སྟོད་ཉི་མ་ལྷ་ས་བསྐོར་ནས་ཕྱིར་ཁྱིམ་ལ་ཐོན་པའི་བར་དུ། ཕལ་ཆེར་ལོ་གཅིག་ཙམ་འགོར་སོང་། མོ་ནི་གཤིས་རྒྱུད་འཇམ་ལ། ཐོག་མཐའ་བར་གསུམ་ཀུན་ཏུ་ཨ་བོ་འཇའ་པེ་ངེད་གཉིས་ལ་མ་བཞིན་དུ་གཅེས་སྐྱོང་བདག་གཉེར་བྱས་འདུག་ང་རང་བསམ་ངོ་ཟིན་པ་ནས་མ་དྲིན་ཅན་གྱི་དྲོད་སྐྱིད་ཚོར་མ་མྱོང་བས། ལོ་འདིའི་ནང་དུ། ཨ་མ་ནེ་ནེ། ཡང་ན་ཨ་ནེ་འདི་འདྲ་དྲིན་ཅན་ཞིག་ཡོད་མ་མྱོང་། ཟླ་བ་གཉིས་གསུམ་གྱི་མཚམས་ནས་ངས་སྙིང་ཐག་པ་ནས་མོ་ནི་ང་ཡི་ཨ་མ་ཡིན་པར་བརྩིས་ཤིང་དགའ་བཞིན་ཡོད་ལ། མཚམས་རེར་མོས་མཚན་མོར་ང་རུམ་ཡོད་དུས། ངས་ག་ལེར་མོའི་སྐེ་ལ་འཐམས་ནས། ཨ་མ་ནེ་ནེ། ཟེར་བར་མོས། ནུས་ཁོ་གཅེས་ཕྲུག་ཨ་མ་མ་ཟེར། ཨ་ནེ་མཛོ་ཨེ་གོ་ཐལ་ཟེར། ངས་མ་གོ་ཐལ། ཨ་མ་ངས་མཚན་མོ་མ་གཏོགས་ཉིན་དཀར་མི་ཟེར་ཞེས་བཤད། ཨོ་ཡ་མ་གོ་ཅིའི་ཕྲུག་ཟེར་ནས་ང་ལ་རྩིས་ལ་བྱེད་ཞོར་དུ་མོ་རང་གི་མིག་ནས་མཆི་མ་བཞུར་བྱུང་། ཨ་མ་ནེ་ནེ་ནི་ངའི་སེམས་ནས་ཚེ་གཅིག་ལ་བརྗེད་ཐབས་མེད་ལ། ང་རང་ནར་སོན་རྗེས་མོ་དང་མཇལ་མ་ཐུབ་པས། ངས་མོའི་དྲིན་ལན་སྤུ་ཙམ་འཇལ་བའི་ལས་ཤིག་མ་བྱུང་བར། ང་རང་མ་ཤི་བར་དུ་འགྱོད་པ་སྐྱེས་འདུག་དེ་ནས་ཉིན་གསུམ་བཞི་ཞིག་འགོར་རྗེས་ངེད་ཚོ་དགོན་ཐོག་ནས་ལམ་ལ་ཆས་ཏེ་རི་ནང་དུ་སོང་། རྨ་ཆུའི་ཆུ་ཁུག་གི་ཐང་ཐོག་ཞིག་ན། དབུས་པ་རུ་སྐོར་ཞིག་ནས་བསྡད་ཡོད་ལ། ཆུ་ཁ་མའི་ཁྱིམ་ཚང་80་ཙམ་ཡོད། ད་རུང་སྡེ་བ་གཞན་གྱི་ཁྱིམ་ཚང་30་ལྷག་ཡོད་ཟེར། ཨ་ཞང་མགོན་ཚེ་ཚང་ཐོན་ཡོད། སྒར་གྱི་དཀྱིལ་ན། སྐྱ་མི་རྟ་བ་བོའུ་ཁུར་ཧ་ཅང་མང་བོ་འདུས་ཡོད་ལ། སྤོ་ཐོ་བཙུགས་པའི་བསང་ཁྲི་ཐོག་ན། བསང་ཆེན་ཕུལ་ཡོད་པའི་དུ་བ་དང་མེ་ལྕེ་དགུང་ལ་འཕྱུར་འདུག་བསང་ཕུལ་ཚར་རྗེས། དཔོན་ཚང་ཚང་གི་དཔོན་པོ་ཞིག་གིས། ཡ། འདི་ན་ཐོན་པ་ཐམས་ཅད་ཀྱིས་ཉོན་དང་། ཉི་མ་སང་ཉིན་ནས་ལྷ་སར་འགྲོ་རྒྱུ་ཡིན། རང་སྡེ་རོགས་སྡེ་ཀུན་པོ་ཁྱིམ་ཚང་བརྒྱ་ཁ་ཡོད་པ་ཉི་མ་དེ་རིང་ནས་སྡེ་ལ་ང་སྡེ་ཁྱོད་སྡེ་མེད། མི་ནི་ངེ་རོ་ཆེ་རོ་མེད། དཔོན་མགོ་གཅིག་གི་ཁ་གཞུག་ནས་ཁྱིམ་གྱི་རྒྱུ་མ་གཅིག་ན་རི་ཁའི་གྲོགས་གཅིག་ཡིན་ལ། སྐྱིད་སྡུག་གཅིག་པོ་མཉམ་ཁུར་དགོས། སང་ཉིན་རུ་སྣ་དང་པོ་ངེད་ཚང་ཡིན། དེ་རྗེས་ནས་རུ་སྐོར་དེར་གྲ་བསྒྲིགས་ནས་སྔོན་རྗེས་རེས་བསྐོར་ནས་འགྲོ་དགོས། སྔོན་རྗེས་མགོ་སྔ་སྣོག་མཁན་དང་། ལམ་ནས་རུ་འདྲེན་ཁུལ་བྱེད་མཁན་ལ། དངུལ་སྒོར་30་ཆད་པ་ཡོད། ཁྱིམ་ཚང་རེ་ནས་རྟ་བོ་འཛོམས་པའི་དམག་རེ་མངགས་དགོས་ལ། དབུས་པ་སྔ་གཞུག་བར་གསུམ་ནས་སྲུང་དམག་འགྲོ་རྒྱུ། དགྲ་ཇག་པ་རྒྱུག་ན་འཛིང་དགོས། ཕྱི་རྐུན་མ་ཡོང་ན་བཟུང་དགོས། ཡར་ལྷ་ས་འགྲོ་བའི་ལམ་ནས། ཆོས་དགེ་བ་བྱེད་པ་གལ་ཆེ། རི་མགོའི་ཟོག་ལུག་བཤའ་མི་ཆོག་བྱང་ཐང་གི་རི་དྭགས་གསོད་མི་ཆོག་ཁྲིམས་འདི་ཚོ་མི་བརྩི་མཁན་ཡོད་ན་དངུལ་དཀར་པོ་50་ཆད་པ་ཡོད། ད་ལོ་དབུ་ལམ་ཁྲིད་ནི་ནགས་ཚང་བདུད་ཁོ་དང་། མགོ་ལོག་བིར་དགའ། མི་རྐྱང་བློ་རྒྱམ་ཡིན་ལ། ཁོང་གསུམ་ནི་གར་འགྲོ་གར་འདུག་འགྲོ་ཚོད་འདུག་ཚོད་ཀྱི་ཁ་གཅིག་གྲག་གི་བདག་པོ་ཡིན། སོགས་འགྲོ་འདུག་སྐོར་གྱི་ཁྲིམས་ལུགས་ཀྱི་སྐད་ཆ་མང་བོ་བཤད་སོང་ལ། མི་མང་གིས་གུ་དུར་ཉིན་ལས་ཡ་ཡ་གོ་གོ་ཟེར་འདུག་དགོང་མོ་ཕ་དྲིན་ཆེན་གྱིས་བོའུ་བུ་ར་སོ་མ་ཞིག་ཁུར་ཡོད་ལ། མདའ་སྐེ་འཁོར་གང་བཅངས་ནས་ཐོན་ཡོང་། ཕ་དྲིན་ཆེན་ཧ་ཅང་དགའ་ཞིང་། འདི་ང་ལམ་ཕྲན་ཡིན་ཞིང་དཔོན་ཚང་ཚང་གི་ཡ་ནི་རེད། ངའི་བོའུ་ཨ་ཞང་མགོན་ཚེས་ཁུར་ཐལ། མདའ་མང་བོ་སྦྱིན་སོང་། ད་རུང་འདི་ཡོད། ཟེར་ནས་རྒྱང་མཐོང་ཆུང་ཆུང་ཞིག་ཨ་བོ་འཇའ་པའི་ངོས་ནས་ལབ་བསྟན། ཨ་ནེ། ནངས་དེ་ནས་ཁྱོད་སྔ་མོ་འགྲོ་དགོས་རྒྱུ་ར། ཟེར་བར་ཕ་དྲིན་ཆེན་གྱིས། ང་ནངས་དེ་ནས་ཁོམ་ནི་མ་རེད། དྲིན་ཆེན་མ། ད་ཁྱོད་ཅི་དྲག་གང་དྲག་གྱིས་དང་། འཇའ་ཁོ། རོགས་ཙི་གེ་རེ་ཐུབ་ནི་རེད། ཉེ་ཁོ་ངས་རྟ་འཕོང་འཇོག་འགྲོ་ཆོག་དཔོན་ཚང་ཚང་གི་བློ་བབ་ཡོད། ངེད་ཚང་འགྲོ་དུས་གྲ་སྒྲིག་དགོས་ནི་མ་རེད། ནམ་འགྲོ་བསམ་ན་ཆོག་ནི་རེད། ཟེར། ཨ་ནེ། ཁྱོད་ཉེ་ཁོ་འཕོང་བཞག་ཡོང་བ་གི་ན། ཞི་ལུ་ངར་གི་བདག་བྱེད་ཆོག་གྲ་སྒྲིག་མི་དགོས་དུས་ཅི་ག་མི་ཐུབ་རྒྱུ་ཡོད་ནི་མ་རེད། ཉི་མ་ཤར་ཚར་ན་ག་ལེ་འགྲོ་ཆོག་ནི་རེད། ཅ་ལག་ལྕི་མོ་མེད་ནི་ཁི། འཇའ་ཁོ་དོ་ཡ་སྐྱོར་ཐུབ་ནི་རེད། ཅེས་བཤད། ཕྱི་ཉིན་ནམ་མ་ལངས་གོང་ནས་ཕ་དྲིན་ཆེན་གྱིས་ལམ་སྣ་ཁྲིད་ནས་སོང་། ངེད་ཚོ་ཉི་མ་ཤར་དུས་ལམ་ལ་ཆས་པ་ཡིན། སྔ་མོ་གཡག་རྒན་ཚོ་ལ་དོ་བོ་བཀར་དུས་ཨ་ནེས་དོ་ཡ་བཀར་ཚར་དུས་ཨ་བོ་འཇའ་པས་དེ་སྐྱོར་ནས་བསྡད། ཨ་ནེས་ཡང་དོ་ཡ་ཁྱེར་ཡོང་ནས་བཀར། མཚམས་རེར་རུ་རོགས་ཚོས་བཀར་རོགས་བྱེད་འདུག་འགྲོ་དུས་གྲལ་འགྲིག་མི་དགོས་པས། འགྲོ་གར་གསུམ་ག་འདུག་ཡོད་པས་ཧ་ཅང་བདེ་མོ་ཞིག་རེད། ཉིན་གུང་ཙམ་ལ་འདུག་སར་ཐོན། ད་ནི་ཕལ་ཆེར་ཉིན་རྒྱུན་འགྲོ་ལུགས་འདི་འདྲ་ཡིན། མཚམས་རེར་ནངས་དགོང་ཕ་དྲིན་ཆེན་དང་ངེད་ཚོ་མཉམ་དུ་འགྲོ་ཆོག་ལ། ངེད་ཚོ་ཧ་ཅང་དགའ་འདུག་དབུས་པ་ཀུན་གྱིས་ངེད་ཀྱི་ཕ་དྲིན་ཆེན་ལམ་ཁྲིད་ཡིན་པ་ཤེས་པས། མཚམས་རེར་ལམ་ནས་ཁ་བཀར་བ་ལོག་ན། རུ་རོགས་དང་རྩུབ་ཀྱི་ཇག་དམག་ཚོས་བཀར་རོགས་བྱེད་འདུག་ཨ་ནེ་མང་ཆེ་བ་རྐང་ཐང་དུ་འགྲོ་ལ། ཨ་བོ་འཇའ་པས་ངེད་གཉིས་ཀས་རྟ་རྒན་འཕོང་བརྒྱབ་ནས་ཞོན། མཚམས་རེར་ངེད་གཉིས་ཁར་འཕོང་བྱས་ཤིང་། ཨ་ནེ་རྟ་རྒན་ལ་ཞོན་ནས་སོང་། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ད་བདེ་མོ། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་33་པ། ཨ་མྱེས་རྨ་ཆེན་སྦོམ་ར། གནམ་མཚོ་སྐྱ་རེངས་སྔོ་རེངས། དེ་རིང་ཨ་ནེས་རྟར་ཞོན། ཨ་བོ་འཇའ་པས་ངེད་གཉིས་སྣ་ཁར་འཕོང་ལ་ཞོན་ནས་སོང་། ཉིན་གུང་ཐོན་དུས་སྔོན་གྱི་ཉག་ཁ་ཞིག་ན་བསང་ཆེན་པོ་ཞིག་ཕུད་འདུག་ངས་ཨ་ནེ། ཨ་བོ། ཡུལ་ན་བསང་ཕུད་ད། ངུར་སོ་སང་ཕུད་དགོས་ནི་ཨེ་རེད། དྲིས་པར། ཨ་ནེས་དགོས་ནི་རེད། ཁྱོས་ཕོར་པ་གང་ནས་སོང་ན་སང་ཕུད་དགོས་ནི་རེད། ཉག་ཁ་ཐོན་ན་ཁྱོད་གཉིས་ཀས་སང་ཕུད། ཟེར། ཉག་ཁ་ཐོན་ན་དབུས་པ་མང་བོས་སང་ཕུད་འདུག་ལ། ཡར་བལྟས་ན་ལག་པ་གཡས་ཕྱོགས་ཀྱི་རྒྱང་ཞིག་ན། མཐོན་པོ་གནམ་ལ་ཟུག་འདྲའི་གངས་རི་ཞིག་རིག་འདུག་ཨ་བོ་འཇའ་པས། ཨོ་ཧོ་ཧོ། ངོ་སོ་བསྟོད། ཨ་མྱེས་རྨ་ཆེན་སྦོམ་ར་གན་རེད་ཡ། ཨེ་རིག་གི། ཟེར། ང་ཨ་མྱེས་རྨ་ཆེན་སྦོམ་རའི་གངས་རི་མཇལ་སོང་བས་སེམས་ནས་བཤད་མི་ཤེས་པའི་དགའ་སྤྲོ་ཞིག་སྐྱེས་སོང་། ཨ་ཧོ་ཧོ། ཨ་མྱེས་རྨ་ཆེན་སྦོམ་ར། ང་རང་ཆུང་དུས་ནས་མི་ཆེ་བ་ཚོས་བསང་ཕུད་དུས་ཨ་མྱེས་རྨ་ཆེན་སྦོམ་ར་ཟེར་བ་གོ་མྱོང་། དེ་རིང་དངོས་སུ་མཇལ་སོང་། གངས་རིའི་རྩེ་ལ་ཉི་མ་ཤར་འདུག་ལ། ཕར་བལྟས་ན་ཤེལ་དཀར་བོའི་མཆོད་རྟེན་བཞེངས་པ་དང་འདྲ་བར་འོད་ལམ་ལམ་བྱེད་འདུག་མི་ཆེ་བ་ཚོས་བཤད་ན། ཨ་མྱེས་རྨ་ཆེན་སྦོམ་ར་ནི་ལྷོ་འཛམ་བུ་གླིང་གི་སྤྱི་ལྷ་གཞི་བདག་ཡིན་ཟེར་ལ། དེར་ཐོན་དབུས་པ་ཡོད་ཚད་ཀྱིས་ཨ་མྱེས་རྨ་ཆེན་མཆོག་ལ་ཕྱག་འཚལ། ངེད་ཚོས་ཀྱང་ཕྱག་འཚལ། བསང་ཕུད་མཁན་ཚོས་རང་རང་གིས་གསོལ་བ་འདེབས་ཤིང་། གུ་བཏབ་ནས་བསང་འབོད་བྱེད་ཀྱིན་ཡོད་པས་ཐམས་ཅད་གུ་དུར་ཉིལ་ལེ་ཡོད་ལ། སུས་ཅི་ཞིག་ཟེར་བ་གསལ་བོ་མི་གོ། དེ་དུས་ཨ་བོ་འཇའ་པས། ཀི་སོ། ཨ་མྱེས་རྨ་ཆེན་སྦོམ་ར། མ་རི་བྲག་ར་དགུ་སྐོར། མ་ནི་ལུང་ཆེན་18། མ་མགོ་1500། ཟེར་ནས་བསང་འབོད་བྱེད་ཞོར་དུ་བསང་ཕུད། ངེད་ཀྱི་ལྷ་ནི་རྨ་ཆེན་རི་རྒྱུད་ཀྱི་རྨ་ཆེན་ཀུ་ལུ་ཟེར་བའི་གཞི་བདག་ཡིན་ལ། ངས་བསང་འབོད་དང་གསོལ་འདེབས་ཅི་ཡང་མི་ཤེས་པར་རླུང་རྟ་གཏོར་ཞོར་དུ། ཀི་ཀི་སོ་སོ་ལྷ་རྒྱལ་ལོ། ཟེར་ཞོར་དུ་རྡོ་ལེབ་ཆ་རེ་བཏུས་ནས་ཉག་ཁའི་རྡོ་སྤུངས་ཐོག་ལ་བཞག་བསང་ཕུད་ཚར་དུས་ངེད་ཚོ་ཉག་རྒྱབ་ནས་མུ་མཐུད་དུ་སྔོན་དུ་སོང་། ཉིན་གུང་། ཆུ་རྒྱུད་བྲག་འགག་དོག་མོ་ཞིག་གི་ནང་ནས་འགྲོ་དགོས་ལ། ཐང་ཚང་སྔོན་ནས་འུར་སྐད་མང་ཙམ་གྲགས་སོང་། རྗེས་མ་རྣམས་ལ་མ་ཡོང་ཟེར། འུར་སྐད་ནི་སྔར་ལྟར་གྲགས་ལ། ངེད་ཚོ་དང་ཐག་ཇེ་ཉེ་ཇེ་ཉེ་རེད། ངེད་ཚོའི་རྩིབ་ན་ཡོད་པའི་སྐྱ་དམག་ཚོས་རི་ངོ་གཡས་གཡོན་གྱི་བྲག་ངོ་མགོ་ནས་ས་བཟུང་། དེ་དུས་དབུས་པ་རྗེས་ན་ཡོད་པའི་དམག་50་ཙམ་སྔོན་དུ་རྒྱུགས་ཡོང་། ངས་ལྟ་དུས་ཕ་དྲིན་ཅན་ཡང་དེའི་ནང་དུ་རྒྱུགས་འདུག་ངས། ཨ་ནེ། ཨ་བུ། ལྟོས་དང་། ཨ་ཕ་རྗེས་ན་ཡོད་ཞིག་ཟེར་བར། ཨ་ནེས་བླ་མ་དཀོན་མཆོག་མཁྱེན་ཟེར་ནས་གསོལ་བ་བཏབ། ཨ་ཕ་ཁོང་ཚོ་སྔོན་དུ་ཐོན་མ་ཐག་ཏུ་ཡང་ཕྱོགས་ག་ས་གང་ནས་འུར་སྐད་མང་བོ་གྲགས་སོང་། ངའི་སེམས་སུ། འོ་ད་དགྲ་ནི་ཐུག་ནི་ཡིན་རྒྱུ་རེད། ཨ་ཕ་ཅི་རེད་ཡོད་ད་བསམ་ཞོར་དུ་བསྡད་ཡོད་དུས། ཨ་ནེ་ཡོང་ནས་ང་པང་དུ་བཟུང་ཞིང་མོའི་མིག་ནས་མཆི་མ་བཞུར་འདུག་ངའི་སེམས་སུ། ཨ་ནེ་ངེད་གཉིས་ཀྱི་དྲན་རྒྱུ་གཅིག་རེད་བསམ་སོང་། ཅུང་ཙམ་ནས་འུར་སྐད་ཆད་སོང་ལ། དབུས་པ་བཤའ་ཆོག་ཟེར་བའི་བརྡ་བརྒྱབ་སོང་། ངེད་ཚོ་སྔོན་ལ་ཅུང་ཙམ་སོང་བ་ན་ཕ་དྲིན་ཅན་དང་རོགས་པ་འགའ་རེ་དེ་རུ་བསྡད་ཡོད། ང་རྒྱུགས་ནས་ཨ་ཕ་ལ་འཐམས། ཕ་དྲིན་ཅན་གྱི་ལག་པར་ཁྲག་འགོས་འདུག་ཨ་ནེས། ཨ་ཧ་བོ། ཁྱོད་མེ་བཞག་ཐལ་ནི། ཟེར་བཞིན་ཨ་ཕའི་རྩིབ་ལ་ཐོན། ཕ་དྲིན་ཅན་གྱིས། མ་རེད། ངས་རྨས་མ་ཚོར་མ་ལས་བྱས་བསྡད་ནི། མགོ་ལོག་གི་ཇག་པ་ཡིན་ཟེར་གི། ཇག་མི་20་ནང་ཡོད་གི། ད་བྲོས་ཚར་ཐལ། མི་གསུམ་དང་རྟ་དྲུག་བསད་ཡོད་ཐལ། མི་གཉིས་རྨས་ཡོད་གི། ངེད་ཚོའི་མི་གསུམ་ལ་རྨས་ཅུང་ཕོག་རེ་ཡོད་གི། འགྲོ་རེ་འདུག་རེ་མེད་ནི་ཅང་བྱས་མེད་གི། ངེད་ཚོ་འདི་ནས་ཇ་བསྐོལ་རྒྱུ་ཡིན། ཇ་འཐུང་ཚར་ན་ག་ལེ་འགྱོ། དེའི་ཞོར་ནི་ཡང་གི་མགོ་ལོག་གི་རྨས་མ་གཉིས་ནི་ཇ་རེ་བླུད་འཇོག་ཟེར། དབུས་པ་ཚོ་གྲ་བསྒྲིགས་པ་ལྟར་སྔར་ལྟར་བཤར་སོང་། ངེད་ཚོས་ཇ་བསྐོལ་ནས་བཟའ་འཐུང་བྱས། ཕ་དྲིན་ཅན་གྱིས་ཇ་ཁུར་ནས་རྩིབ་ཀྱི་ག་ཁུག་ན་ཡོད་པའི་རྨས་མ་གཉིས་ཡོད་སར་སོང་། ངས་ཇ་བླུག་རོགས་བྱས། ཕ་དྲིན་ཅན་གྱིས་རྩམ་པ་བཟོས་ཏེ་རྨས་མ་གཉིས་ལ་བྱིན། རྨས་མ་ཞིག་གིས། ཨོ་ཁྱོད་ཁ་དྲོ་རྒན་པོ་དྲིན་ཅན། ཁྱོད་ཀྱི་མིང་ལ་ཅི་ཟེར། མི་ཟེར་བ་མ་ཤེས་ན་དྲིན་ལན་རེ་སོད་ནི་རེད། ཟེར་བར། ཕ་དྲིན་ཅན་གྱིས། ད་ངའི་མིང་སུ་ཡིན་གི་དགོས་པ་ཡོད་ནི་མ་རེད། ཁྱེད་གཉིས་འདི་ནས་སྡོད་ད། དབུས་པ་བཤར་ཚར་ན་ཁྱེད་རང་མི་ཚོ་ཡོང་ནི་རེད། ཟེར། ངས་ཕར་བལྟས་ན། ལམ་ཞབས་སུ་མི་གསུམ་གྱི་རོ་བཞག་འདུག་སྐད་ཆ་བཤད་མཁན་དེའི་ལ་ལ་བོའུ་ཕོག་འདུག་གཅིག་གི་སྐེ་ལ་བོའུ་ཕོག་ཡོད་ལ། ཕ་དྲིན་ཅན་གྱིས་མ་ལས་བྱས་ཚར་ཞིང་། ཕལ་ཆེར་ཤི་རྒྱུ་རེད། དེ་ནས་ངེད་ཚོ་དབུས་པ་རྗེས་དེད་ནས་བཤར་སོང་། ངས་ཕ་དྲིན་ཅན་ལ། ཨ་ཕ། ཁྱོད་སྔོན་ན་ཡོད་ནི་མིན་ནི། དྲིས་པར་ཕ་དྲིན་ཅན་གྱིས། ང་དེ་རིང་བར་ན་ཡོད། དགྲ་ངེད་ཚོའི་མགོ་ན་རྒྱུག་དུས། ངའི་རྗེས་ན་དམག་འབོད་ནས་སོང་ནི། ཟེར། དེ་དུས་ངས་ཕ་དྲིན་ཅན་གྱི་མདའ་ར་མང་ཆེ་བ་སྟོང་བ་ཡིན་པ་རིག་སོང་། གསན་པ་པོ་ལྷན་རྒྱས། མུ་མཐུད་དུ་ལེ་ཚན་33པ་ལ་གསན་རོགས། ལྷ་ས་འདི་ཐག་ཅི་ཙམ་ཡོད་ད། ངས་ནམ་ཡང་འདི་ལྟར་བསམ། ཨ་བོ་འཇའ་པས། ངེད་ཚོ་ཉི་མའི་རྗེས་ཆོད་ན་དེ་དུས་ལྷ་སར་ཐོན་ནི་རེད་ཟེར་འདུག་ལ། ཉི་མ་ནི་དགུང་གུང་ཚེ་རི་རྒྱབ་ལ་ནུབ་འགྲོ་བས་ཇི་ལྟར་རྗེས་ཆོད་དགོས་པ་ངས་མི་ཤེས་ཀྱང་། ལྷ་ས་ནི་ཐག་ཧ་ཅང་རིང་བོ་ཡིན་པ་ངས་ཤེས་འདུག་ཉིན་རེའི་སྔ་མོ་ཨ་ནེས་ང་ལ་ཇ་བླུད། རྩམ་པ་བྱིན། ངེད་གསུམ་པོས་ཟ་འཐུང་ཚར་རྗེས་ང་རང་ཡར་ལངས། ཨ་ནེ་དང་ཨ་བོ་འཇའ་པེ་གཉིས་ཀྱིས་ལད་ནག་རྫོགས་ནས། ཆག་རྒྱབ་བྱས་ཤིང་གཡག་སྣ་ལ་བཀར། ངས་རྟ་རྒན་ཇོ་ལུ་ག་རྩ་རེ་ལ་ཁྲིད་ནས། དར་སྒ་བཏུད། སྒ་པ་མེད་ན་ངས་དར་སྒ་གཏོད་མི་ཐུབ། ཁོང་གཉིས་ཀྱིས་ཅ་ལག་ཁུར་ཚར་རྗེས་ཡང་ལམ་དུ་ཆས་པ་ཡིན། འདི་ལྟར། ངེད་ཚོ་ཕལ་ཆེར་ཟླ་གཅིག་ཙམ་སོང་བར། ད་ནི་སྟོན་ཁ་ཐོན་པ་ཡིན་རྒྱུ་རེད། ས་ཆ་འདི་ཚོ་ན་ཁངས་འབབ་ཀྱིན་འདུག་ཉིན་ཞིག་ངེད་ཚོ་ཉེ་སྟོང་ཞིག་གི་ཁ་ནས་བུད་པ་ན། ཨ་ཧོ་ཧོ། གནམ་ཐང་ལ་ལྷུང་སོང་བ་འདྲ་བའི་མཚོ་ཆེན་པོ་ཞིག་ལག་གཡས་ངོས་ནས་རིག་འདུག་ཨ་ནེས། འདི་མཚོ་སྐྱ་རེངས་སྔོ་རེངས་གཉིས་ཀྱི་གཅིག་རེད། ཟེར། ངེད་ཚོ་ཉིན་གང་བོར་མཚོ་ཁ་ནས་སོང་ཞིང་། དགོང་མོ་ཡང་དེ་ལས་ཞིག་གི་སྒང་ནས་བུད་ན། དེའི་ཕར་ན་ཡང་མཚོ་དེ་ཡི་ཆེ་ཞིག་འདུག་ངས། ཨོ་ཧོ་ཧོ། ཡང་མཚོ་ཆེ་ཞིག་རེད། ཞེས་བཤད། མཚོ་ཆེན་པོ་རིག་ན་སེམས་ཧ་ཅང་དགའ་སོང་། དགོང་མོ་རི་བསྡད་རྗེས་ཕ་དྲིན་ཅན་གྱིས། ད་ནངས་རིག་རྒྱུ་མཚོ་སྐྱ་རེངས་རེད། ད་འདི་མཚོ་སྔོ་རེངས་རེད། འདི་ནས་རྨ་ཆུའི་ཆུ་འགོ་རེད། ཟེར། དེའི་ཕྱི་ཉིན་དབུས་པ་ཚོ་མཚོ་ཁ་ནས་ཉི་མ་གཉིས་གསུམ་ཚུགས་བརྒྱབ་ནས་བསྡད། སྒར་དཀྱིལ་ན་ཉིན་རེ་བཞིན་བསང་ཕུད་ཅིང་། ཇ་དམག་ཚོ་དམག་འདུས་བརྒྱབ། དགོང་མོ་ཕ་དྲིན་ཅན་ཁྱིམ་ལ་ཐོན་ན། ཡང་སྐེད་ཀྱི་མདའ་ར་ཁ་གང་ཡོད། ཕ་དྲིན་ཅན་གྱིས། འདི་ནས་ཡར་ར་སོང་ན་རྐུན་ཇག་དགོས་ནི་རེད། དཔོན་ཚང་གིས་དེ་རིང་ངེད་ཚོ་མདའ་སྦྱིན་ཐལ། ཟེར། ཨ་ནེ། ཁྱོད་སེམས་ཆུང་བྱེད་དགོ། ཁྱོད་ཅིག་རེད་སོང་དུས་ངེད་ཆ་ག་ཤི་ནི་རེད། ཟེར་བར་ཕ་དྲིན་ཅན་གྱིས། དྲག་ནི་རེད། དྲིན་ཆེན་མ། ཁྱོད་ཞི་ལུ་གཉིས་ནི་བདག་ཆེ་ད། ང་ནི་སེམས་ཁྲལ་བྱེད་མི་དགོས། ཟེར། ཉིན་མོ་ཕ་དྲིན་ཅན་ངེད་ཚོ་མཚོ་སྔོ་རེངས་ཆུ་ཁ་ནས་སོང་ཞིང་། དེ་ན་ཉ་ཧ་ཅང་ཆེན་པོ་རེ་ཤི་སོང་བའི་རུས་པ་ཡོད་ལ། ཉའི་ཁོག་སྟོད་རུས་པའི་ནང་ང་རང་འཛུལ་སོང་ན་ཆོག་གི། ཅུང་ཡར་སོང་ན་ཁྱིམ་ཚང་ཞིག་བསྡད་ཡོད། ཨ་ནེ་ངེད་གཉིས་ཞོ་སློང་དུ་སོང་། ཐག་ཉེ་སར་ཐོན་པ་ན། ཁྱི་ཆེ་ཆུང་གཉིས་གསུམ་ཞིག་རྒྱུགས་ཡོང་། ངས་རྡོ་བླངས་ཏེ་རྒྱག་བསམ་ལ། ཨ་ནེས་རྡོ་མ་རྒྱག་མིན་ཞོ་ལུད་ནི་མ་རེད། ཟེར་ཞོར་དུ་དེར་བསྡད། ང་ཡར་སྔོན་ཅུང་སོང་ནས། ཨོ་དྲིན་ཅན་ཚང་། ང་དབུས་པ་ནི་ཞོ་ཙི་གེ་རེ་ཨེ་ལུད། ཅེས་བོས། བར་སྒོ་ནས་བལྟས་བསྡད་ཡོད་པའི་བྱིས་པ་འགའ་མར་ངའི་རྩིབ་ལ་ཡོང་། ངས་ཡང་། ཨོ་ཁ་དྲོ། ང་ཨ་སྐྱོ་ནི་ཞོ་ཙི་གེ་ཨེ་ལུད། ཟེར་བར། བྱིས་པ་རྣམས་བགད། ཞི་མོ་ཞིག་གིས། ཨ་མ་དབུས་པ་རེད། ཞོ་ཞིག་ཨེ་ལུད་ཟེར། ཟེར་བར། བར་སྒོ་ནས་ནག་ཆག་ཞིག་གིས། ཡར་ཁྲིད་ཤོག་ཇ་འཐུང་ཟོ། ཟེར་འདུག་ངས་ཡར་མི་ཡོང་། ཁ་དྲོ་ཞོ་ཞིག་ཟེར་བར་ཡང་ཞི་མོ་དེས་མ་ལ་བཤད། དེ་དུས་ནག་ཆག་དེས་ཤིང་ཐུམ་ཞིག་གི་ནང་དུ་ཞོ་གང་ཁྱེར་ཡོང་ནས། ཁྱོད་ཕུ་རུ་ཨེ་ཡོད། ཟེར། ངས་རྒྱ་ཞྭ་ཟེར་ནས་ནང་དུ་བླུགས་བཅུག་མོས་ཡང་ཞི་མོ་མངགས་ནས། ཞོ་ཅོག་གང་གི་ཐོག་ཏུ་ཇ་ཕྱུར་བཏབ་ཡོད་པ་ཞིག་ཁུར་ཡོང་ནས། ངའི་ཞྭ་ནང་དུ་བླུགས། ངས་ཞྭ་མགོ་ཕྱི་ལ་འགོས་ཡོད་པའི་ཞོ་ལྡག་པར། བྱིས་པ་ཚོས་ངའི་མགོ་དང་རྣ་མཆོག་ལ་འཕུར་ཞིང་། ངའི་ངོ་དང་ཐོད་པར་ཞོ་རེ་བསྐོན་ནས་བགད། དེ་དུས་ནག་ཆག་དེས་མ་ཤི་ཟེར་ནས་བཀག་ངའི་ཞྭ་མགོའི་ནང་ངོ་ན། བླ་བྲང་ཁ་མོག་ཞིག་དྲངས་ཡོད་པ་དེ་བླངས་ནས་ནག་ཆག་དེ་ལ་བྱིན་ཞིང་། ངས། ང་ཞོ་བླུགས་ནོ་ཁྱོད་ཁ་དྲོ། འདི་བླ་བྲང་ཁ་མོག་རྒྱ་ཟི་མ་རེད། ཁྱོད་བྱིན། ཟེར་བར། ནག་མོ་དེ་ཧ་ཅང་དགའ་སོང་། ཡང་ཞི་མོ་ཁྱིམ་ལ་མངགས་ནས་མར་ཅུང་ཙམ་ཁྱེར་ཡོང་སྟེ་ང་ལ་བྱིན། མོས། ཁབ་འདི་འདྲ་བཙོང་རྒྱུ་ཨེ་ཡོད། ཟེར་ལ། བཙོང་རྒྱུ་མེད། ཅེས་བཤད། མོའི་ཕར་ན་ཨ་ནེ་བསྡད་ཡོད་པར་བོས་ནས། ཡ། ཁྱེད་མ་བུ་གཉིས་ཡར་ཁྱིམ་མ་ཤོག་ཇ་རེ་འཐུང་། ཟེར་བར། ཨ་ནེས། ཨོ་ཁ་དྲོ། ད་ཡར་སོང་ནི་ད་ཆད་མེད། ཞི་ལས་ཞོ་རེ་ལུས་ནོ་ཁྱོད་ལ་དགའ་ལྡན་ན་གྱིས། ཞེས་ཟེར། དེ་ནས་ངེད་གཉིས་ཀྱིས་ཞོ་ཁུར་ནས་ཕ་དྲིན་ཅན་དང་ཨ་བོ་འཇའ་པེ་གཉིས་ཡོད་སར་ཡོང་། ངེད་ཚོ་མཚོ་སྔོ་རང་ཁ་ནས་ཞོ་འཐུང་ཞོར་དུ་སྐྱིད་པོ་བྱས་ནས་བསྡད། ཨ་ཕས་ཨ་བོ་འཇའ་པེ་ངེད་གཉིས་ལ། སྔོན་མ་ངེད་ཚོ་ལྷ་ས་འགྲོ་དུས་ན། ཁྱེད་གཉིས་ཀྱི་ཨ་མྱེས་སྔོ་ལོ་མཐོ་རིས་མ། སྡེ་བ་ནང་འཛིང་བྱས་ནས། གན་མཚོ་མགོའི་རི་རྩ་ནས་བསད་སོང་ནི་རེད། དཔོན་ཚང་ཚང་གིས་གསོད་མཁན་ནི་མི་དཀར་བོ་300་ཆད་པ་བཅད་ནས། ཇོ་ཁང་ནང་ན་བཞག་ཡོད་ནི་རེད། ཅེས་བཤད་ལ། ངེད་ཚོ་དགོང་མོ་མུན་རུབ་ཁ་སྔ་བའི་ཁྱིམ་དུ་སོང་། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ད་བདེ་མོ།